རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་རྟེན་གཞི་བྱས་པའི་འཚེ་མེད་ཞི་བའི་ལྟེ་གནས་ཁང་གིས་རྒྱ་གར་གྱིས་བོད་ལ་འཛིན་པའི་སྲིད་བྱུས་ལ་བསྐྱར་ཞིབ་བྱེད་དགོས་ཞེས་སྙན་ཐོ་ཞིབ་རྒྱས་ཤིག་བཏོན་ཡོད་པ་དེའི་བརྗོད་བྱ་སོགས་ལ་བགྲོ་གླེང་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་ཟེར་ལགས་དང་། དེ་ག་ནང་བཞིན་ལྡི་ལི་གསར་པ་ནས་འཚེ་མེད་ཞི་བའི་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་དགྲ་འདུལ་ལགས་ཕེབས་ཡོད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དེ་ནས་དང་པོ་དེ་ལ་བསྟན་འཛིན་དགྲ་འདུལ་ལགས། ད་ཉེ་ཆར་ཕྱི་ཟླ་དང་པོའི་ཚེས་པ་27གྱི་ཉིན་མོ་དེ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་འཚེ་མེད་ཞི་བའི་ལྟེ་གནས་ཁང་གིས་ད་ཚོགས་འདུ་ཚོགས། དེ་ནས་རྒྱ་གར་གྱིས་བོད་ལ་འཛིན་པའི་ནི་ད་སྲིད་བྱུས་འདི་བསྐྱར་ཞིབ་བྱེད་དགོས་ཀྱི་འདུག་ཟེར་དེ་འདྲ་སྙན་ཐོ་དཔེ་རྒྱས་ཤིང་རྒྱས་པ་ཅིག་བཏོན་ནས་མཛད་སྒོ་དེ་འདྲ་ཚོགས་སོང་། ད་དང་པོ་དེ་ལ་སྙན་ཐོ་དེའི་ནང་གི་ད་ཅིག་དོན་དག་ར་མ་སོང་ན་ཅིག་དོན་ཚན་དེ་གཙོ་བོ་གཙོ་བོ་དེ་ག་རེ་འདུས་ཡོད་པ་རེད། ཐོག་མ་དེ་ལ་ངེད་ཀྱིས་ད་ཨ་རིའི་བོད་ཀྱི་རླུང་འཕྲིན་ཁང་གིས་ད་ང་རང་ཚོགས་པ་དང་ནི་ང་དེ་ལ་སྐད་བཏང་བ་དེ་ལ་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཚང་མ་ལ། ཨ་ནི་ད་ང་ཚོ་ག་ཅིག་གཙོ་བོ་དེ་ད་དོན་ཚན་ལབ་ན་འདི་ག་ཅིག་དེབ་ག་ཅིག་སྲིད་བྱུས་དེ་སྤྱིར་བཏང་གི་ང་ཚོ་འཛམ་གླིང་ཡོངས་ལ་རྒྱ་གར་དེ་བོད་ལ་རྒྱབ་སྐྱོར་བྱེད་རྒྱུ་དེ་ང་ཚོ་མཁྱེན་གསལ་རེད། ཡིན་ཡང་སྲིད་བྱུས་སྒང་རྒྱ་གར་གཞུང་གིས་ད་བར་བོད་ལ་ད་དམིགས་བསལ་གྱི་ད་ལས་འགུལ་ཡིན་ན་འདྲ་ག་འདྲ་ལབ་པ་རེད། ད་སྲིད་བྱུས་ཀྱི་ཆེད་དུ་དམིགས་བསལ་ནི་བོད་ལ་བོད་པ་བོད་དང་བོད་པ་ལ་བྱེད་བཞག་ཡོད་འདྲ་མིག་མཐོང་ལག་ཟིན་དང་ཡི་གེ་སྒང་འདྲ་བྲིས་ཡོད་མེད་པ་འདི་ཚང་མས་མཁྱེན་གསལ་རེད། ད་རྒྱུ་མཚན་འདི་ལ་བརྟེན་ནས་ནི་ང་ཚོའི་ཚོགས་པ་གིས་འདི་ལ་ཤུགས་རྒྱག་ནས་ནི་ང་ཚོ་ཕྱག་བྲིས་འདི་བཏོན་ནས་ནི་ང་ཚོས་ཀྱི་ད་འདི་མཇུག་ལ་ཆ་བཞག་ནས་རྒྱ་གར་གཞུང་གི་མི་སྣ་གྲོས་ཚོགས་ཀྱི་འཐུས་མི་རྒྱ་གར་གཞུང་ཁོ་རང་རང་ལ་བཅར་ནས་ནི་འདི་སྲིད་བྱུས་འདི་ལག་བསྟར་བྱེད་པའི་ནི་ང་ཚོ་ཤུགས་རྒྱག་གི་ཡོད་ཞུ་ཡ་ཡིན། ད་ག་རང་ཡིན། ལགས་སོ། ད་དེ་ནས་བསྟན་འཛིན་ཟླ་ཟེར་ལགས། ད་ཁྱེད་རང་གིས་བོད་ཀྱི་རྡ་རམ་ས་ལའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཅིག་གི་ངོས་ནས་ད་ལྟ་སྙན་ཐོ་འདི་ཆ་ཚང་ཅིག་ཀློག་ཡོད་རེད། ཁྱེད་རང་གིས་ད་སྙན་ཐོ་འདི་ནང་གི་ཅིག་གནད་འགག་ཆེ་རིགས་ཆེ་ཤོས་དེ་ཁྱེད་རང་ག་རེ་གཟིགས་སོང་། ལགས་སེ། ད་གཙོ་ཆེ་ཤོས་ད་ལྟ་ང་ཚོ་འདི་སྙན་ཐོ་འདི་གི་སྒྲོམ་གཞི་ཅིག་གཟིགས་པ་ཡིན་པ་ཡིན་ན། ང་རང་ཚོ་འདུག་སེ་ང་འདུག་སེ་བལྟས་བསྡད་པ་ཡིན་པ་ཡིན་ན། སྒྲོམ་གཞི་འདི་འདུག་སེ་དབྱེ་བ་གསུམ་འདྲ་བོ་ཅིག་ཕྱེ་བ་ཡིན་པ་ཡིན་ན་འགྲིག་གི་འདུག་དྲན་གྱི་འདུག་དང་པོ་དེ་རྒྱབ་ལྗོངས་ཀྱི་གནད་དོན་དེ་གཅིག་བྱས། གཉིས་པ་དེ་ཨ་ནི་ཁོ་རང་ཚོ་གི་ཆ་དེ་བསམ་འཆར་དེ་གཅིག་བྱས། ཨ་ནི་གཉིས་པ་དེ་བྱས། ཨ་ནི་གསུམ་པ་དེ་ལ་ཨ་ནི་དཔྱད་གཞི་གི་ཡིག་ཚགས་འདྲ་བོ་བྱས་བྱས། དེ་འདྲའི་གི་གནད་དོན་གསུམ་འདྲ་བོ་ཆགས། ད་ཚན་པ་གསུམ་འདྲ་བོ་ཆགས་བསྡད་ཀྱི་འདུག་ད་འདི་ནང་ལོགས་ནས་ད་གནད་དོན་མང་པོ་ཞིག་བླངས་བསྡད་ཡོད་རེད། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་རྒྱབ་ལྗོངས་ཀྱི་གནས་ཚུལ། རྒྱ་གར་གྱིས་ཨ་ནི་བོད་ལ་འཛིན་པའི་གི་སྲིད་བྱུས་ནང་འགྱུར་བ་ད་54ནས་བྱས་བྱས། ད་ང་ཚོ་ཆིངས་ཡིག་དོན་ཚན་17། གྲོས་མཐུན་དོན་ཚན་17བཞག་པ་ནས་བྱས། ད་ནི་འཕེལ་རིམ་བྱས་བྱས་54ལ་བྱས་བྱས། ད་དེ་འདྲའི་འཕེལ་རིམ་མང་པོ་ཞིག་བྱུང་བསྡད་ཡོད་རེད་བ། ད་དེ་ཚོ་གི་རྒྱབ་ལྗོངས་གནས་ཚུལ་དེ་ཚོ་གཅིག་བྱས། ད་ད་ལྟའི་དེ་ནང་ལ་གནད་འགག་ཆེ་ཤོས་གཅིག་དེ་ག་རེ་ཆགས་འདུག་ཞུས་པ་ཡིན་ན། ད་ལྟའི་གི་རྒྱ་གར་གྱི་ད་ལྟ་ང་ཚོའི་བོད་ནང་འཛིན་ཡས་ཀྱི་སྲིད་བྱུས་དེ་ནང་ལོགས་ལ་ཨ་ནི་གནད་འགག་ཆེ་བའི་གི་གནས་ཚུལ་དེ་ཚོ་ལ་ཨ་ནི་དོ་སྣང་བྱེད་དགོས། དཔེར་ན་ཆ་བཞག་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་སུ་ང་རང་ཚོ་གི་རྒྱ་གར་གཞུང་གི་ཨ་ནི་སྲིད་བྱུས་ག་རེ་འཛིན་དགོས་རེད། ཨ་ནི་ཞལ་མ་བཞུགས་པ་ཡིན་ན་ང་རང་ཚོ་གི་ཨ་ནི་རྒྱ་གར་གཞུང་གི་སྲིད་བྱུས་ག་རེ་འཛིན་དགོས་རེད། ཨ་ནི་དམིགས་བསལ་གྱི་ད་ལྟ་འདི་ནང་ལ་ཐུགས་སྣང་བྱེད་དགོས་པའི་གཙོ་བོ་གནད་དོན་གཅིག་དེ་ག་རེ་ཆགས་འདུག་ཞུས་པ་ཡིན་ན། ད་ལྟ་རྒྱ་གར་གྱི་རྒྱ་ནག་མཉམ་དུ་འབྲེལ་བ་བྱེད་དུས་སྐབས་སུ་བཀའ་མོལ་གནང་བསྡད་གཅིག་དེ་ཨ་ནི་རྒྱ་ནག་གཅིག་བྱས་བྱས་ཀྱི་གནད་དོན་གཅིག་ཆགས་བསྡད་ཡོད་རེད་བ། ད་འདི་ལ་ང་ཚོས་ཀྱི་དེ་བོད་དེ་འབྲེལ་བ་ཁྱོན་ནས་སྦྱར་རྒྱུ་མི་འདུག་ཞེས་ཁོང་ཚོས་ཁ་གསལ་པོ་བྱས་གསུངས་ཤག་ད་འདི་གནད་འགག་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ག་རེ་བྱས་ཞུས་པ་ཡིན་ན། ད་ལྟ་རྒྱ་ནག་གཅིག་ལབ་ཡས་ཀྱི་སྲིད་བྱུས་དེ་ཚོ་དེ་ཨ་རི་དང་ཐེ་ཝན་གྱི་གནད་དོན་གཅིག་བྱས། ཐེ་ཝན་དང་རྒྱ་ནག་དེ་གི་གནད་དོན་དེ་ཚོ་གཅིག་སྒང་ལ་འབྲེལ་བ་བཏགས་བྱས་ཅིག་ཁོང་ཚོ་གི་ཅིག་སྲིད་བྱུས་གཅིག་ཆགས་བསྡད་ཡོད། དེ་ཡང་བོད་པའི་ཁ་ལ་སྦྱར་བ་ཡིན་ན་དེ་ཏག་ཏག་བསྡད་ཀྱི་མེད་པ་སོང་ཙང་། དེ་སྒང་ལ་ཨ་ནི་ང་རང་ཚོ་གི་དེ་འདྲ་ཅིག་ད་མ་འོངས་པ་ཕྱིན། ད་མ་འོངས་པ་རྒྱ་གར་གཞུང་གིས་ཨ་ནི་བོད་ལ་འཛིན་པའི་གི་ཨ་ནི་ཡིག་ཆ་ཡིན་པ་ན་རེད། ཨ་ནི་གསུང་འཕྲིན་སྤེལ་གྱི་ཡོད་ན་རེད། གཏམ་བཤད་གནང་གི་ཡོད་ན་ག་རེ་ཡིན་པ་ཡིན་ན། དེ་ཚོའི་སྒང་ལ་ཨ་ནི་མ་གནང་ཡས་དང་། དེ་ཚོའི་སྒང་ལ་ཨ་ནི་བསམ་འཆར་དེ་འདྲ་ཞིག་ཕལ་ཆེར་ད་གནད་དོན་དེ་འདྲ་མང་པོ་ཞེ་པོ་ཞིག་འདུག་ད་ཆ་ཚང་བ་ཞིག་ད་ཕལ་ཆེར་ད་ང་ཚོ་གོ་བསྡུར་བྱེད་དུས་སྐབས་སུ་ཕལ་ཆེར་ཐོན་ཡོང་གི་རེད་བ། ད་འདུག་སེ་བལྟས་པ་ཡིན་ན་གནད་འགག་འདྲ་བོ་ཅིག་དེ་འདྲས་གནད་འགག་ཆེ་བའི་འདྲ་བོ་ཅིག་གཉིས་ཤིག་འདུག་ཞུས་པ་ཡིན་ན་དེ་འདྲས་འདྲ་བོ་ཆགས་བསྡད་ཀྱི་འདུག་རེད། ད་རྒྱ་ནག་གཅིག་ཟེར་དུས་ད་ཅིག་ཐའེ་ཝན་དང་རྒྱ་ནག་གཉིས་རྦད་དེ་རྒྱ་ནག་གཅིག་གི་འོག་འདུས་ཀྱི་ཡོད་ཟེར་ཅིག་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་རྒྱ་ནག་སྤྱི་མཐུན་རྒྱལ་ཁབ། ད་PRC དང་ROC དེ་གཉིས་ཀྱི་རྩོད་པ་བཟོ་འདྲ་ཅིག་རེད་བ། དེ་ནས་ད་བསྟན་འཛིན་དགྲ་འདུལ་ལགས། ད་རྒྱ་གར་གྱི་ད་ཤེས་ཡོན་ཅན་དང་རྒྱ་གར་གྱི་རྦད་དེ་ད་གཞུང་འབྲེལ་མི་སྣ་དེ་ཚོ་གིས་སྙན་ཐོ་འདི་བཏོན་པའི་སྐབས་དེ་ རྒྱ་གར་གྱིས་བོད་ལ་འཛིན་པའི་ཨ་ནི་སྲིད་བྱུས་དེ་བསྐྱར་ཞིབ་བྱེད་དགོས་ཀྱི་འདུག་ཟེར་དུས་ཁོང་ཚོ་རྒྱུ་མཚན་གཙོ་བོ་དེ་ག་རེ་བགྲངས་ཡོང་གི་འདུག་དེ་ནས་ཁོ་རང་ཚོ་གིས་ཅིག་རྒྱ་གར་གྱིས་བོད་ལ་འཛིན་པའི་སྲིད་བྱུས་དེ་བསྐྱར་ཞིབ་བྱེད་དགོས་ཀྱི་ཟེར་དུས་ཅིག་བོད་པ་རྒྱབ་སྐྱོར་གྱི་ཚུལ་དུ་ཅིག་བྱེད་ཀྱི་ཡོད་རེད་པས། འདི་རྒྱ་གར་ཁོ་རང་ཚོ་ཁེ་ཕན་དོན་དག་ཨ་ནི་འདི་སྙན་ཐོ་འདི་བཏོན་པ་ཅིག་རེད། ད་རྡོ་རྗེ་ལགས་རང་གི་དྲི་བ་དཔེ་གནད་འགག་ཆེན་པོ་ཞིག་སྐོར་སོང་ཡ། ཨ་ནི་སྙན་ཐོ་འདི་ད་གཉིས་ཀ་ལ་ད་ག་འདྲ་ལབ་ང་ཚོ་ཨིན་ཇིའི་ཐོག་ཞུས་ན་win-win situation འདྲ་བོ་ཅིག་རེད། རྒྱ་གར་རང་ལ་ཡང་ཕན་དང་དམིགས་བསལ་ང་ཚོ་བཙན་བྱོལ་དུ་ཡོད་པའི་རྒྱ་གར་ལ་ཡོད་པའི་བོད་མི་འདི་ཚོ་ལ་ཕན་གྱི་སྲིད་བྱུས་ཨེ་འདྲ་འདྲ་བོ་ཅིག་རེད། ཨ་ནི་སྤྱིར་བཏང་ང་ཚོ་འདི་དེབ་འདི་ང་ཚོ་བྱེད་པའི་སྐབས་སུ་བཟོས་པའི་སྐབས་སུ་དཀའ་ངལ་རབ་དང་རིམ་པ་མང་པོ་འཕྲད་སོང་། སྤྱིར་བཏང་གི་རྒྱ་གར་དཔོན་པོ་ཁག་ཅིག་གིས་ད་འདིའི་ཐོག་ལ་ང་ཚོ་ད་ཨིན་ཇིའི་ཐོག་ཞུས་ན་preview བྱས་འདྲ་བོ་འདི་ཚོ་ཏིས་མ་གནང་ཡ་ལ་སོགས་པ་ཡིན་ནས་མང་པོ་བྱུང་ཟིན་ཡང་རྒྱ་གར་དཔོན་པོ་ཁག་རིགས་ཅིག་མང་པོ་གིས་འདི་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་བྱས། དམིགས་བསལ་གྱིས་ང་ཚོ་སྔོན་མ་Indian Ambassador for China, Sir Gautam, Ambassador Gautam Bambale རང་མཆོག་གིས་ང་ཚོ་དེབ་འདི་སྒང་preview དཔེ་གནད་འགག་ཆེན་པོ་ཅིག་བྲིས་གནང་སོང་། རྒྱུ་མཚན་འདི་ནི་Ambassador ཁོང་གིས་ད་སྤྱིར་བཏང་གི་ང་ཚོ་ད་འདི་ནང་ཡག་ག་ཡོད་ཀྱི་རེད། སྡུག་ག་ཡོད་ཀྱི་རེད། ཡིན་ཡང་རྒྱ་གར་གཞུང་མི་གཅིག་ཡིན་པའི་ཆ་ནས་གཞུང་འཛིན་མཁན་གཅིག་ཡིན་པའི་ཆ་ནས་འདི་དེབ་འདི་ཡིན་གཅིག་མིན་གཅིག་ཅིག་གཟིགས་ནས་ཨ་ནི་འདི་ནས་ལེགས་ཆ་ལེན་ཡ་མང་པོ་ཅིག་འདུག་ལབ་ནས་ཨེ་འདྲ་འདྲ་བོ་ཅིག་ཞུ་གི་འདུག་དེ་ནས་ད་བསྟན་འཛིན་ཟླ་གསལ་ལགས་ཅིག་ད་སྙན་ཐོ་འདི་བཏོན་ནས་ཅིག་རྒྱ་གར་གཞུང་གི་ད་ཅིག་ད་ལྟ་ཡིན་ན་སྲིད་བློན་མོ་དི་གི་BJP་གི་གཞུང་རེད། ད་ཅིག་ད་ལྟའི་གཞུང་ཡིན་ན་རེད། ཅིག་མ་འོངས་པའི་རྒྱ་གར་གི་སྲིད་གཞུང་དང་དེ་ཚོ་ཅིག་ད་སྲིད་ཇུས་འཛིན་སྟངས་དང་རྒྱ་ནག་གི་འབྲེལ་བ་འཛིན་སྟངས་དེ་ཅིག་ཤུགས་རྐྱེན་འདྲ་མ་སོང་ན་ཁྱེད་རང་གིས་བལྟས་ན་ཅིག་ག་ཚོད་ཐེབས་ས་རེད་བསམ་གི་འདུག་ལགས་སེ། ད་དེ་སྤྱིར་བཏང་ང་རང་ཚོའི་བོད་པའི་གི་སྒང་ལ་ཅིག་ང་རང་ཚོ་བཙན་བྱོལ་ནང་གི་བོད་པའི་གི་དེ་སྒང་ལ་གནས་སྟངས་དེ་སྒང་ལ་རྒྱ་གར་གཞུང་གིས་འཛིན་པའི་སྲིད་ཇུས་དེ་ཚོ་སྒང་ལ་འདུག་སེ་བལྟས་བལྟས་པ་ཡིན་ན་ཁྱད་པར་ཤུགས་ཆེན་པོ་མེད་པ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཚོར་སྣང་ཞིག་སླེབས་ཀྱི་འདུག་བ། ད་ཡིན་ན་ཡང་ད་ང་ཚོ་གནད་འགག་འདི་ག་རེ་ཞིག་ཞུས་པ་ཡིན་ན་ད་ལྟ་འདི་སྙན་ཐོ་བཏོན་ཡས་ཀྱི་དུས་ཚོད་འདི་གནད་འགག་ཅིག་རེད་དྲན་གྱི་འདུག་དུས་ཚོད་དེ་ལ་འདི་ངས་གོང་ལ་བཀའ་འདྲི་ཞུས་སོང་། འདི་གནད་འགག་ཅིག་རེད་བསམ་གྱི་འདུག་གང་ཡིན་ཞུས་པ་ཡིན་ན་ད་ལྟའི་ཆ་ལ་གནས་ཚུལ་གསུམ་ལ་བརྟེན་བྱས་བྱས་ད་ལྟ་སྙན་ཐོ་ཐོན་ཡས་ཀྱི་གནད་འགག་ཆགས་བསྡད་ཀྱི་འདུག་གནས་ཚུལ་དང་པོ་དེ་རྒྱ་དཀར་ནག་གི་བར་ལ་ནི་ད་ལྟ་རྩོད་རྙོག་ཅིག་ཡོང་བསྡད་ཡོད་རེད་བ། 2020་གི་སྤྱི་ཟླ་5་པ་ནས་བྱས་བྱས་ད་ལྟ་རྒྱ་དཀར་ནག་གི་བར་ལ་ནི་ད་ས་མཚམས་ད་དེ་འདྲ་གི་གནད་དོན་བྱས་བྱས་ད་ད་ལྟ་རྩོད་རྙོག་ཅིག་ཡོང་བསྡད་ཡོད་རེད། དེ་གནད་དོན་གཅིག་བྱས། ཨ་ནི་རྒྱལ་སྤྱིའི་ནང་ལ་བལྟས་པ་ཡིན་ན་ཨ་ནི་སྔོན་མ་ད་ཡུ་རོབ་ཡིན་པ་ན་རེད། ཨ་རི་ཡིན་པ་ན་རེད། ག་བ་ཡིན་པ་ན་རྒྱལ་ཁབ་གང་མང་ཅིག་གིས་ད་མཐུན་ཕྱོགས་ཀྱི་བསམ་བློ་དེ་འདྲ་དེ་འདྲའི་གི་སྒང་ལ་ད་ཅིག་བྱས་བྱས་ང་རང་ཚོ་མཉམ་རུབ་ཀྱི་ལས་ཀ་ག་རེ་བྱེད་ཡ་འདུག་དེ་འདྲའི་གི་བསམ་བློ་ཅིག་ཤུགས་ཆེན་པོ་ཞིག་ཡོད་དུ་ཡོད་རེད་བ། ད་ཕྱིས་སུ་ད་གནས་ཚུལ་དེ་ཚོ་གང་ས་ད་མཉམ་རུབ་ཀྱི་དེ་བསམ་བློ་དེ་ཚོ་དོར་བྱས་བྱས་ཨ་ནི་ད་ལྟ་དེ་ད་ང་ཚོའི་རྒྱ་ནག་ལ་འཛིན་ཡ་གི་སྲིད་བྱུས་དེ་ཚོ་དཔེ་འགྱུར་བ་ཞིག་གཏང་དགོས་འདུག་བྱས་བྱས་ད་ཡུ་རོབ་སྤྱི་མཐུན་གྱི་ཚོགས་པ་ཡིན་པ་ན་རེད། དབྱིན་ཇི་གཞུང་ཡིན་པ་ན་རེད། ཨ་རིའི་གཞུང་ཡིན་པ་ན་རེད། ད་དེ་ཚོ་རྒྱལ་ཁབ་མང་ཆེ་གི་བསམ་བློ་ཞིག་ད་ག་རང་སླེབས་ཡོང་དུས་སྐབས་སུ་ཨ་ནི་ད་ལྟ་པེ་སི་ཕིག་གི་ད་ལྟ་གླིང་ཕྲན་དེ་འདྲའི་མང་པོ་ཅིག་ཡོད་རེད། ད་དེ་འདྲའི་གི་རྒྱལ་ཁབ་མང་པོ་ཅིག་གི་དེ་འདྲའི་ཅིག་ཡོང་དུས་སྐབས་སུ་རྒྱ་ནག་གི་སྒང་ལ་ཨ་ནི་ལྟ་ཚུལ་དེ་ཚོ་འགྱུར་བ་ཞིག་ཐེབས་བསྡད་ཀྱི་ཡོད་རེད་བ། འདི་གནད་དོན་གཉིས་ཅིག་ཆགས་བསྡད་ཀྱི་འདུག་གནད་དོན་གསུམ་པ་དེ་ག་ཆགས་བསྡད་ཀྱི་ཞུས་པ་ཡིན་ན་ད་ལྟའི་བོད་ནང་གི་ཅིག་གནས་ཚུལ་དང་གནད་དོན་དེ་ཚོ་དཔེ་ད་ཛ་དྲག་རུ་འགྲོ་ཡ་ཡོད་པ་ཅིག་སྔོན་མའི་ང་ཚོ་དུས་ཚོད་ཅིག་ལ་ལྟ་བསྡད་དུས་སྐབས་སུ་ད་སྲིད་བྱུས་མཐོང་བ་ཡིན་ན་དྲག་པོ་བྱེད་པ་ཡིན་ན་ང་ཚོ་གནས་ཚུལ་དེ་ཚོ་ད་ག་ཚོད་ཅིག་ད་གང་ཐུབ་ཅིག་ང་ཚོ་གི་ད་ཕྱིར་བསྒྲགས་བྱེད་ཡ་གི་གནས་ཚུལ་ཞིག་ཆགས་བསྡད་ཡོད་རེད་བ། ད་ཕྱིས་སུ་ང་ཚོ་གི་རྒྱ་ནག་གི་སྲིད་བྱུས་དེ་ཚོ་ཨ་ནི་དཔེ་ཁོ་རང་བྱིས་པའི་གི་ད་ང་ཚོ་གི་ད་མི་སེར་སྤེལ་ཡུལ་གྱི་ལམ་ལུགས་ལྟ་བུ་བྱས་བྱས་ན་ཁོ་རང་ཚོ་བོད་ཀྱི་ནང་གི་ཅིག་གི་བོད་མི་ད་མི་རབས་ནས་མི་རབས་ཀྱི་འབྲེལ་བ་དེ་ཚོ་བཅད་ཡ་གི་ད་དེ་འདྲའི་འདྲ་བོ་གི་ཉེན་ཚབས་དང་དེ་འདྲའི་ཅིག་སླེབས་དུས་ད་གནད་དོན་དེ་འདྲའི་གསུམ་ཅིག་ལ་གཞི་བྱས་བྱས་ཨ་ནི་ད་ལྟ་སྙན་ཐོ་དེ་ཐོན་ཡ་དེ་གི་དུས་ཚོད་དེ་གནད་འགག་ཆགས་བསྡད་ཀྱི་འདུག་ཞེས་དྲན་གྱི་འདུག་དེ་ནས་བསྟན་འཛིན་དགྲ་འདུལ་ལགས། ད་ད་ལྟ་ཅིག་འཚེ་མེད་ཞི་བའི་ལྟེ་གནས་ཁང་གི་ད་ཅིག་ཁྱེད་རང་ཚོ་དྲ་རྒྱ་ནང་བལྟས་པ་ཡིན་ན་ཅིག་མི་གནད་འགག་ཆེན་པོ་དེ་འདྲ་རྒྱ་གར་གྱི་མང་པོ་འདུག་ཕྱི་རྒྱལ་གྱི་འདུག་ལྷག་པར་དུ་ཨ་ནི་ད་ཉེ་ཆར་རང་ད་བགྲེས་ཡོལ་ཕེབས་པའི་རྒྱ་གར་གྱི་དམག་སྤྱི་གཙོ་བོ་ཁོ་རང་དེ་ནང་འདུག་ག་ད་ཁོ་རང་ཚོ་ཅིག་ཚོགས་པ་དེ་གི་ཚོགས་མི་དེ་ཚོ་ཅིག་རྒྱ་གར་ཡིན་ན་རེད། རྒྱལ་སྤྱིའི་ཐོག་ན་ཡིན་ན་ལྷག་པར་དུ་རྒྱ་གར་གཞུང་གི་ཅིག་བོད་ལ་རྒྱ་ནག་གིས་འཛིན་པའི་སྲིད་བྱུས་ད་དེ་ལ་ཅིག་ཤུགས་རྐྱེན་ཁོང་ཚོ་ག་ཚོད་ཐེབས་ཀྱི་རེད། ཁོང་ཚོ་གི་ད་ཤུགས་རྐྱེན་འདི་ངས་ཤུགས་ཆེན་པོ་ཐེབས་ཀྱི་རེད་བསམ་གི། ནམ་རྒྱུན་མི་མང་དཀྱུས་མ་གི་སྐད་ཆ་ཅིག་སྨྲ་བ་དང་ཨ་ནི་ད་མི་ཐག་ཆོད་ཡོད་པའི་མི་མང་དཔེར་ན་ད་ལྟ་དེ་པར་ན་ང་ཚོ་ཌོག་ཊར་བི་པི་སིང་མཆོག་པ་ཨ་ནི་ང་ཚོ་ པྲོ་ཕེ་སར་ཀོན་ད་མ་ལི་ཁོང་ཚོ་ལ་སོགས་པ་གི་ད་སྲིད་ཇུས་བཟོ་མཁན་གྱི་མི་སྣ་ཅིག་ཡིན་པའི་སྐབས་སུ་ཁོང་ཚོ་གི་ད་ཚིག་འདི་ལ་ད་ལྗིད་ཁོག་མ་སོང་ན་ཡང་ཤུགས་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ཡོད། ཨ་ནི་རྡོ་རྗེ་ཚེ་བརྟན་རང་ཞུ་བ་ནང་བཞིན་ང་ཚོ་ཇེ་ནེ་རལ་དེ་དུས་དཔའ་མོ་རྒྱ་གར་གྱི་ཇེ་ནེ་རལ་ཕེབས་ཡོད་རེད། ཨེམ་ཨེམ་ན་ར་ཝ་ནེ་ཁོ་རང་འདྲ་བོ་ཆ་བཞག་ན་བོད་དང་རྒྱ་ནག་དང་རྒྱ་གར་བར་དུ་ས་མཚམས་མེད་རེད་ཞེས་པའི་སི་ཊེ་ཊི་མེན་ཊི་དེ་འདྲའི་ཆེན་པོ་དེ་འདྲ་གནང་ནས། ད་དེ་གིས་ག་རེ་གསུང་གི་ཡོད་ལབ་ན་ང་ཚོ་བོད་པ་ལ་རྒྱབ་སྐྱོར་ཡོད་རྒྱུ་ཙམ་མ་ཡིན་པ། ད་ཊུ་ཐི་འདི་སྟོན་གྱི་ཡོད་ར། དྲང་པོ་འདི་ག་རེ་ཡིན་པ། ཁ་ཅིག་ནི་ད་བར་རྒྱ་ནག་གིས་ག་རེ་བྱེད་ཀྱི་ཡོད་ལབ་ན་ང་ཚོ་ཙམ་མ་ཡིན་པ། བོད་པ་ཙམ་མ་ཡིན་པ་རྒྱལ་སྤྱིའི་ཕྱོགས་ཡོངས་རྫོགས་ལ་རྒྱལ་རབས་ཀྱི་ལོ་རྒྱུས་ཡིན་ན་རྫུན་མ་ཤ་དྲངས་ནས་ཁྱབ་བསྡད་ཀྱི་ཡོད་ར། ཡིན་ཡང་ད་ང་ཚོ་དེ་ལ་རྒྱ་གར་གྱི་མི་སྣ་གལ་ཆེ་ཁག་མང་པོ་ཅིག་ཕེབས་ནས་ད་ང་ཚོ་བོད་པ་གི་ནམ་རྒྱུན་བརྗོད་བསྡད་བོད་འདི་རྒྱ་མིའི་ཆ་ཤས་མེད་པ་འདི་ཚོ་སོགས་པ་ད་ང་ཚོའི་ལག་སྐྱོར་འདི་ལ་རྒྱབ་སྐྱོར་བྱས་ནས་ཨ་ནི་སྡིངས་ཆ་དེ་འདྲ་ཆེན་པོ་ལ་སྨྲ་བ་འདི་ཨ་ནི་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཡ། ཨ་ནི་འདི་སྒང་རྡོ་རྗེ་ལགས་ངེད་ཀྱིས་ཏིས་སྣོན་པ་ཅིག་ཞུ་བ་ཡིན་ན་ད་ང་ཚོ་རི་པོར་ཊི་འདི་དཔེ་ད་ཨིན་ཇི་ཐོག་ཞུས་ན་it's a very timely document རེད་ཞུ་ཡ་ཡིན་ར། གང་ཡིན་ཟེར་ན་ད་རྒྱ་གར་འདྲ་བོ་ཆ་བཞག་ན་ད་ལོ་འདི་ཡང་དག་པ་ད་G20་གི་པི་རེ་སི་ཌེན་ཤིབ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་མ་ཟད་ང་ཚོ་རྒྱ་གར་གཞུང་གིས་ད་རྒྱ་གར་ཆབ་སྲིད་ཉམས་ཞིབ་བྱེད་མཁན་ཅིག་ཡིན་པ་ཡིན་ན། རྒྱ་གར་གཞུང་འདི་ད་ད་ལྟ་གི་གཞུང་ཟིན་མཁན་འདི་མེ་ཇོ་རི་ཊི་པར་ཊི་ཅིག་རེད། ཁོང་ཚོ་ལ་ང་ཚོས་ཀྱི་ཤུགས་རྐྱེན་དངོས་གནས་ཅིག་སྤྲད་ཐུབ་ན་གྲོས་ཚོགས་ནང་ཡི་འགྱུར་བ་ཤུགས་ཆེན་པོ་བཏང་ཡ་གི་ཁོང་ཚོ་ལ་ནུས་པ་ཡོད་རེད་བསམ་གྱི་འདུག་ཡ། ལགས་སོ། ཨ་ནི་ད་ལྟ་ཁྱེད་རང་ཚོ་གི་སྙན་ཐོ་འདི་ད་ག་ས་ག་བཀྲམ་ཡོད་ཀྱི་རེད། ཨ་ནི་དེ་ནི་རྒྱ་གར་གྲོས་ཚོགས་འཐུས་མི་ར་དེ་འདྲ་ཅིག་ལྷག་པར་དུ་གཞུང་འཛིན་ཚོགས་པའི་ད་གནད་ཡོད་མི་སྣ་དེ་འདྲ་སྙན་ཐོ་འདི་འབུལ་ཡ་བྱུང་བས་ཁོ་རང་ཚོ་གི་ཅིག་ཁོང་ཚོ་ཕུལ་ཡོད་པ་ཡིན་ན་ཁོ་རང་ཚོ་ག་རེ་ཟེར་གྱི་འདུག་ལགས་སོ། རྡོ་རྗེ་ལགས་རེད། ང་ཚོས་ཀྱི་འདི་རྒྱ་གར་མི་སྣ་ད་གནད་ཡོད་མི་སྣ་ཁག་མང་པོ་ཅིག་ལ་ཕུལ་ཡོད་རེད། ཨ་ནི་དམིགས་བསལ་གྱི་ང་ཚོ་ད་རྒྱ་གར་གྲོས་ཚོགས་ནང་བོད་མི་ཚང་མ་མཁྱེན་གསལ་ར། ང་ཚོ་All India Tibetan Parliamentary Forum for Tibet ལབ་ནས་APIFT་ལབ་ནས་རྒྱབ་སྐྱོར་ཚོགས་པ་ཤུགས་ཆེན་པོ་ཅིག་ཡོད། གྲོས་ཚོགས་རྒྱ་གར་གྱི་གྲོས་ཚོགས་མི་རང་འདི་ནང་ལོགས་ནས་ཁོང་ཚོ་གི་འགན་འཛིན་གཙོ་བོ་འདི་ཌོག་ཊར་སུ་ཇིད་ཀུ་མར་རང་མཆོག་གིས་ང་ཚོ་ག་ཅིག་མཛད་སྒོ་འདི་ལ་ཕེབས་ཐུབ་ཡོད་མ་རེད་དེ་ཡང་། གྲོས་ཚོགས་པ་ཁོ་རང་རང་གི་དམིགས་བསལ་གྱི་ང་ཚོ་ལ་རི་ཀོར་ཌེཌ་མེ་སེ་ཇི་ཅིག་གནང་ནས་ཌོ་ཀུ་མེན་ཊི་འདི་ལ་རྒྱབ་སྐྱོར་བྱས་པ་མ་ཟད། ཨ་ནི་མུ་མཐུད་ནས་འདི་མཇུག་ལ་ང་ཚོས་ཀྱི་ཅིག་ད་དེ་རིང་ཌོ་ཀུ་མེན་ཊི་སྟོན་རྒྱུ་འདི་ལ་ད་མུ་མཐུད་ནས་ཁོ་རང་གི་ཕྱག་རོགས་པར་ལི་མེན་ཊི་མེམ་བར་ཞུ་གི་རེད་བ། འདི་ཚོ་མཉམ་དུ་ད་གྲོས་མོལ་གནང་ནས་ད་ཌོ་ཀུ་མེན་ཊི་འདི་ད་སྒང་བསྐྱལ་ཡ་གི་ད་འཆར་གཞི་འདི་ང་ཚོ་མང་པོ་སྤེལ་བསྡད་ཡོད་ད། དེ་ནས་བསྟན་འཛིན་ཟླ་ཟེར་ལགས། ད་འདི་སྙན་ཐོ་འདི་ཀློག་གི་ཡོང་དུས་ཀྱི་དོན་ཚན་གཅིག་ག་དེ་ནི་འཚེ་མེད་ཞི་བའི་ལྟེ་གནས་ཁང་གི་ངོས་ནས་བོད་ཟེར་ཡ་དེ་ཨ་ནི་ཆོལ་ཁ་གསུམ་ད་བོད་པ་ཚོ་གི་དཔེ་དེ་བརྩི་ཡ་དེ་ང་ཚོ་བརྩི་གི་ཡོད། ཨ་ནི་རྒྱ་གར་གཞུང་གི་ར་ད་དེ་བརྩི་དགོས་གི་རེད་ཟེར། ཧ་ལམ་ད་དེ་ངས་བལྟས་ན་དེ་བཏང་གི་མེད་འགྲོ་བསམ་གི་འདུག་ད་རྒྱ་གར་ཆ་བཞག་པ་ཡིན་ན་ཅིག་བོད་པ་བཙན་བྱོལ་བ་ཚོས་ཅིག་གནས་ཚང་གཡར་ཡ། ཅིག་ད་སློབ་གྲྭ་ད་དགོན་སྡེ་དེ་ཚོ་ཚོགས་ཡ། ལྷག་པར་དུ་དཔེ་ད་བོད་པ་ན་གཞོན་ཚོ་ཤེས་ཡོན་སློབ་གསོ་གི་ཐོག་ཧ་ལས་པའི་བསམ་གྱིས་མི་ཁྱབ་པའི་བཀའ་དྲིན་ཆེན་པོ་རེད། ཡིན་ན་ད་ད་ལྟ་བར་དུ་རྒྱ་གར་གཞུང་གི་ངོས་ནས་བོད་ཟེར་ཡ་ཅིག་ད་རང་སྐྱོང་ལྗོངས་གཅིག་པོ་མ་གཏོགས་ངོས་འཛིན་བྱེད་ཀྱི་མེད་དུས། ད་ལྟ་འདི་འདྲ་སྙན་ཐོ་འདི་ན་བོད་ཟེར་ཡ་དེ་ཆོལ་ཁ་གསུམ་ཡོངས་རྫོགས་པ་ཅིག་ངོས་འཛིན་བྱེད་དགོས་ཟེར་འདི་འདྲ་བཀོད་ཡོང་དུས། ཁྱེད་རང་ཉམས་ཞིབ་པ་ཅིག་གི་ངོས་ནས་ཅིག་འདི་གནད་འགག་ཆེ་ཆུང་ག་ཚོད་ཟིག་རེད། ལགས་སོ། ད་འདི་གནད་འགག་ཞེ་པོ་རེད་དྲན་གྱི་འདུག་ད་ད་ལྟའི་འདི་ཡིག་ཆ་འདིའི་ནང་ལོགས་ལ་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཚོ་ཅིག་འཁོད་ཤག་དཔེར་ན་ཆ་བཞག་པ་ཡིན་ན་54་ལོ་ལ་ད་ལྟ་ཁོང་ཚོའི་གི་གྲོས་མཐུན་གྱི་ཨ་ནི་ད་ལྟ་ཡིག་ཆ་ཅིག་བཞག་ཡོད་རེད་བ། དེ་བྱས་བྱས་ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ར་ཇིབ་གྷན་དྷི་ལ་ཨ་ནི་ཁོ་རང་ད་ལྟ་རྒྱ་ནག་ལ་ཕེབས་དུས་སྐབས་སུ་དེའི་རྗེས་ལ་ཨ་ནི་ང་ཚོའི་སྐྱབས་མགོན་རིན་པོ་ཆེ་གིས་རྒྱ་ནག་གི་དེ་བོད་ལ་འཛིན་པའི་གི་སྲིད་བྱུས་ཐོག་ལ་ཨ་ནི་དེ་འདྲའི་གི་བསམ་འཆར་གྱི་ཡིག་ཆ་ཅིག་ཕུལ་ཡོད་རེད། ད་དེ་ཚོའི་བལྟས་དེ་ཚོའི་རྒྱབ་ལྗོངས་ཅིག་འདུག་བལྟས་ཡོང་དུས་སྐབས་སུ་དེ་གནད་འགག་ཅིག་རེད་དྲན་གྱི་འདུག་ད་ད་ལྟའི་འདི་ནང་ལོགས་ལ་ངས་གི་དེ་དམིགས་བསལ་གྱི་དོ་སྣང་བྱེད་དགོས་དེ་སྙན་ཐོ་འདི་ནང་ད་ལོགས་ཀ་བྱས་ཅིག་འབུར་དུ་ཐོན་ཡ་ཅིག་ག་རེ་འདུག་ཞུས་པ་ཡིན་ན། ཁོ་རང་ཚོ་གི་ཐ་སྙད་ཀྱི་ཐོག་ལ་ཨ་ནི་རྒྱ་གར་གཞུང་ཡིན་པ་ན་རེད། གཞུང་འཛིན་པ་ཡིན་པ་ན་རེད། སུ་ཡིན་པ་ན་ད་གཞུང་གི་ལས་ཚབ་གནང་མཁན་སུ་ཡིན་པ་ན་ཁོ་རང་ཚོ་གི་ཐུགས་སྣང་བྱེད་དགོས་པའི་ཐ་སྙད་ཁ་ཤས་ཤིག་ཡོད་ཞེས་བྱས། ད་འདི་སྒང་ལ་ཨ་ནི་མ་འོངས་པ་བཀའ་མོལ་གནང་དུས་སྐབས་སུ་ཨ་ནི་འདི་ཚོ་སྒང་ལ་ཨ་ནི་ཐུགས་བསམ་གནང་རོགས་བྱེད་ཞེས་ཞུ་གི་འདུག་དཔེར་ན་ཆ་བཞག་པ་ཡིན་པ་ན་ཨ་ནི་བོད་ད་ད་ལྟ་ང་ཚོ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཞུས་བསྡད་དེ་རེད་བ། བོད་རང་སྐྱོང་ལྗོངས་ལབ་ཡ་ད་དེ་ཚོའི་གནད་དོན་དེ་ཚོ་མ་ཞུ་རོགས་བྱེད། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་གྲངས་ཉུང་མི་རིགས་ལབ་ཡ་གི་ད་ལྟ་དེ་བསམ་བློ་ཅིག་ཡོད་རེད་བ། ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གྲངས་ཉུང་མི་རིགས་རེད་ཞེས་བྱས། ད་གྲངས་ཉུང་མི་རིགས་ལབ་ཡ་དེ་མིན་པ་བྱས་བྱས་ཨ་ནི་བོད་མི་ལབ་ཞིག་ད་ང་ཚོ་ཨིན་ཇི་ནང་བསྒྱུར་བ་ཡིན་ན་Tibetan people ལབ་ཞིག་ཨ་ནི་Minority Tibetan People ཞེས་བྱས་ཨིན་ཇི་ནང་འདུག་དེ་མིན་པ་བྱས་བྱས་ཨ་ནི་བོད་མི་ཞེས་བྱས་དེ་འདྲས་ཀྱི་ཨ་ནི་འགྲེལ་བརྗོད་སྐྱོན་ཡ་དེ་གནད་འགག་རེད་ཞེས་བྱས། ད་ཨ་ནི་བོད་རྒྱ་གཉིས་ཀྱི་གནད་དོན་དེ་བོད་རྒྱ་གཉིས་དེ་གི་ཨ་ནི་ ད་གནད་དོན་འདི་འགྲེལ་བཤད་མ་གནད་དོན་ལབ་དེ་ཐ་སྙད་དེ་བེད་སྤྱོད་མ་བཏང་ན་ཡག་པོ་འདུག་གནད་དོན་ལབ་དེ་ཨིན་ཇི་ནང་བསྒྱུར་བ་ཡིན་ན་ཨི་ཤུ་ལབ་ཅིག་ཡོད་རེད་བ། དེ་ཨི་ཤུ་དེ་བྱས་པ་ཡིན་ན་ད་ལྟ་བོད་རྒྱ་གི་གནད་དོན་འདི་རྦད་ཁོ་རང་ང་ཚོའི་གི་གནས་བབ་དེ་མར་ཆག་འགྲོ་གི་འདུག་བྱས་བྱས་ན་ཁོ་རང་ཚོའི་གི་ཐ་སྙད་དེ་ད་གོང་རིམ་དེ་མང་པོ་ཞིག་ཞུས་ཚར་ཏེ། ད་དེ་གནད་དོན་དེ་མིན་པ་བྱས་བོད་རྒྱ་གཉིས་ཀྱི་རྩོད་རྙོག་བྱས་བྱས་དེ་འདྲས་ཀྱི་འགྲེལ་བཤད་རྒྱག་ཡ་དང་། ད་དེ་ཚོ་ཐ་སྙད་དེ་ཚོ་ཆུང་ཆུང་འདུག་སེ་བལྟས་པ་ཡིན་ན་གནད་འགག་མེད་པ་འདྲ་བོ་ཡོད་རེད་དེ། ཡིན་ན་ཡང་ཆབ་སྲིད་རང་ག་ཅིག་གི་འདུག་ཅིག་བསམ་བློ་ཞིག་བལྟས་པ་ཡིན་ན་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ཚོའི་གི་སྒང་ལ་ཐ་སྙད་ཀྱི་དེ་ཚོའི་གི་སྒང་ལ་ཨ་ནི་གཞུང་འཛིན་པ་རྣམ་པ་ཡིན་ན་རེད། ད་དེ་ཚོ་གི་རྒྱབ་ལྗོངས་དེ་ཚོ་འགྲེལ་བཤད་རྒྱབ། དེ་འདྲས་ཞིག་མ་གནང་བ་བྱས་བྱས་ཨ་ནི་དེ་འདྲའི་སྒང་ལ་ཨ་ནི་བསམ་འཆར་དེ་འདྲ་བཏོན་པ་དེ་ཡང་དེ་སྙན་ཐོ་དེ་གི་ཡང་དེ་ཁྱད་ཆོས་འདྲ་བོ་ཅིག་ལོགས་ཀ་འདྲ་བོ་ཅིག་མཐོང་སོང་ཞེས་ཞུ་ཡིན། ནས་བསྟན་འཛིན་དགྲ་འདུལ་ལགས། ད་རྣམ་པ་ཚོ་གི་སྙན་ཐོའི་ནང་ན་དོན་ཚན་གཞན་པ་ཅིག་ད་ཐེངས་གི་ཅིག་ད་སྙན་ཐོའི་ནང་ག་རེ་འཁོད་འདུག་ཟེར་ན། མ་འོངས་པ་ཨ་ནི་ཅིག་རྒྱ་གར་གཞུང་གི་ངོས་ནས་རྒྱ་ནག་གཞུང་བ་ཅིག་ར་རྒྱ་ནག་གི་ད་འགོ་ཁྲིད་ཚོ་ཡིན་ན་ཅིག་ཕན་ཚུན་ཐུག་འཕྲད་བྱེད་པའི་སྐབས་དེ་བོད་རྒྱ་གྲོས་མོལ་བྱེད་དགོས་ཀྱི་འདུག་རྒྱ་ནག་གཞུང་གི་དཔེ་དེ་ད་གོང་ས་ཏཱ་ལའི་བླ་མ་མཆོག་ཡིན་ན་རེད། ཡང་ན་གོང་ས་མཆོག་གི་སྐུ་ཚབ་པ་ཐད་ཀར་གྲོས་མོལ་བྱས་ནས་བོད་དོན་དེ་སེལ་དགོས་ཀྱི་འདུག་ཟེར་སྐུལ་ལྕག་བཏང་དགོས་ཀྱི་འདུག་ཟེར་དེ་འདྲ་འདི་ན་དོན་ཚན་གཅིག་དེ་དེ་འཁོད་འདུག་ཅིག་ད་ལྟ་བར་དུ་རྒྱ་གར་གཞུང་གི་ད་ཁྱེད་རང་ཉམས་ཞིབ་པ་ཅིག་གི་ངོས་ནས་ཅིག་བལྟས་པ་ན་རྒྱ་གར་གཞུང་གི་ཅིག་ཐད་ཀར་ཨ་ནི་རྒྱ་ནག་གི་འགོ་ཁྲིད་ཚོ་རྦད་དེ་ཅིག་བོད་དོན་ཐག་གཅོད་ལ་ཨ་ནི་གྲོས་མོལ་བྱེད་དགོས་ཀྱི་འདུག་ཟེར་སྐུལ་ལྕག་བཏང་མ་ཐུབ་པ་དེ་ཅིག་ག་བ་ཁྱེད་རང་བལྟས་ན་ག་བ་འགག་བསྡད་ཡོད་རེད་བསམ་གྱི་འདུག་དེ་ངའི་རྒྱུ་མཚན་འདྲ་བོ་དེ་ད་རྒྱ་གར་གྱི་ད་ལྟ་ད་རྒྱ་ནག་ལ་ད་སྔོན་མ་ནེ་རུ་མཆོག་ནས་ད་ལོ་རྒྱུས་ནས་དྲངས་པ་ཡིན་ན་ནེ་རུ་འདྲ་བོ་ཆ་བཞག་ན་དཔེ་ཨའི་ཌི་ལིས་ར། ད་ནེ་རུ་ཁོ་རང་གིས་ནོར་འཁྲུལ་མང་པོ་བྱས་ནས་ད་རྒྱ་ནག་དང་ཁོང་ཚོ་ཚང་མ་ད་ཌི་ཀོ་ལོ་ནའི་ཛི་ཆགས་པའི་སྐབས་སུ་དེ་ད་གཅིག་གྲོགས་ཡིན་པའི་འདུ་ཤེས་ཤུགས་ཆེན་པོ་ཡོད་པའི་སྐབས་སུ་ད་ནོར་འཁྲུལ་མང་པོ་བྱུང་རེད། ཡིན་ནའང་ད་ད་བར་ད་རྒྱ་གར་གྱི་ནོར་འཁྲུལ་དེ་ཚོ་ཧ་གོ་ནས་ད་ཁོང་ཚོ་ག་རེ་ལབ་ད་གཉིད་མ་སོང་ན་གཉིད་འདྲ་བོ་སད་ནས་ད་དེ་འདྲའི་ཤུགས་ཆེན་པོ་བྱེད་དགོས་རེད། འདི་ནང་རྡོ་རྗེ་ཚེ་བརྟན་ལགས་ཀྱིས་རང་གིས་གསུངས་པ་ནང་བཞིན་རེད། ང་ཚོ་གི་སྙན་ཐོ་འདི་ནང་ད་ཤུགས་ཆེ་ཤོས་ཅིག་རྒྱ་ནག་དང་བོད་བར་དུ་གི་གྲོས་མོལ་གནང་དགོས་མ་ཟད་གནང་ཡ་འདི་ཨ་ནི་སྐུ་མདུན་ཡོད་པའི་སྐབས་སུ་གནང་བ་མ་ཟད་ཨ་ནི་རི་སོལ་བྱས་ཀྱི་ད་དཔེ་ཤུགས་ཆེན་ཆེན་པོ་ཅིག་ང་ཚོས་འདི་ནང་བྲིས་ཡོད་རེད། ཨ་ནི་དེ་མ་ཟད་ཨ་ནི་ང་ཚོའི་གི་སྙན་ཐོ་འདི་ནང་གཅིག་དམིགས་བསལ་ཅིག་ག་རེ་བྲིས་ཡོད་ལབ་ན་ང་ཚོ་དཔེར་ན་ཁྱོད་ཚོ་མཁྱེན་གསལ་རེད་ཡོད། ང་ཚོ་ཨ་རི་འདྲ་བོ་ཆ་བཞག་ན་བོད་ལ་དམིགས་བསལ་གྱི་སི་པེ་ཤལ་ཀོ་ཨོར་ཌི་ནེ་ཊར་ལབ་ཡ་ཅིག་ཡོད་རེད་ཡོད། ཨ་ནི་ང་ཚོའི་གི་སྙན་ཐོ་འདི་ནང་ད་རྒྱ་གར་གཞུང་རང་གིས་ད་དེ་འདྲའི་འདྲ་བོ་ཅིག་གནང་དགོས་འདུག་ལབ་ནས་ཨེ་འདྲའི་འདྲ་བོ་ཡི་ང་ཚོས་ཞུས་ཡོད་རེད་ཞུ་ཡ་ཡིན། ནི་ད་བསྟན་འཛིན་ཟླ་ཟེར་ལགས། ད་དོན་དག་གཞན་པ་ཅིག་འདི་སྙན་ཐོ་ར་དེ་ནང་འཁོད་མི་འདུག་རེད། ཅིག་ད་ནུབ་ཕྱོགས་པ་ར་ཅིག་དངོས་གནས་ཅིག་དྲང་བདེན་ལ་ལྟ་ཐུབ་མཁན་ཉམས་ཞིབ་པ་དེ་ཚོ་ག་རེ་ཟེར་གི་ཡོད་རེད་ཟེར་ན། རྒྱ་གར་གཞུང་གིས་གཅིག་བྱེད་དུས་རྦད་དེ་1914་ལོ་སིམ་ལ་རྦད་དེ་དབྱིན་ཇི་བོད་རྒྱ་ནག་རྒྱལ་ཁབ་གསུམ་གྱི་ཆིངས་ཡིག་བཞག་ཡ་ནས་ས་མཚམས་གཏན་འབེབས་ཀྱི་མེག་མ་ཧོན་ས་ཐིག་ཟེར་ཡ་དེ་རྒྱ་གར་གཞུང་གིས་དེའི་སྐབས་སུ་རྒྱ་གར་ཐོབ་པའི་ས་ཆ་དེ་བློས་བཏང་གི་ཡོད་མ་རེད། ཕྱོགས་གཞན་པ་དེ་བོད་དེ་ག་དུས་ཡིན་ན་རྒྱ་ཁོངས་རེད་རྒྱ་ཁོངས་རེད་ཟེར་ངོས་འཛིན་བྱེད་ཀྱི་ཡོད་རེད། ད་རྒྱ་གར་གྱིས་གཅིག་སེམས་དགོས་ཀྱི་རེད་མ་གཏོགས་གཉིས་ཡོང་གི་མ་རེད། ཡང་ན་ས་ཆ་དེ་དགོས་པ་ཡིན་ན། བོད་རྒྱ་ཁོངས་བརྩི་རྒྱུ་ཡོད་མ་རེད། བོད་རྒྱ་ཁོངས་བརྩི་གི་ན་མེག་མ་ཧོན་གྱི་རྦད་དེ་ས་ཆ་དེའི་སྐབས་ཀྱི་ས་ཆ་རྒྱ་གར་ཐོབ་པ་དེ་ཕར་བློས་བཏང་དགོས་ཀྱི་རེད་ཟེར་དེ་འདྲ་བཤད་མཁན་མང་པོ་ཅིག་འདུག་རྒྱ་གར་ཁོ་རང་ཚོ་གི་དེའི་སྐོར་དེ་ཅིག་ད་ཁོང་ཚོ་ནང་འགལ་ཅིག་ཡོད་པ་དེ་ཁོ་རང་ཚོ་གི་བསམ་བློ་ར་ག་འདྲ་བཏང་གི་ཡོད་དེ་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད། ལགས་སེ། ད་དེ་ལོ་རྒྱུས་ནས་གཟིགས་པ་ཡིན་ན་རྦད་དེ་རྙོག་དྲ་ཚ་བོ་ཆགས་བསྡད་ཡོད་རེད། ད་ད་ལྟའི་དེ་སྒང་ལ་ད་རྒྱ་ནག་གི་ཕྱོགས་ནས་བལྟས་པ་ཡིན་ན་རེད། ད་དེ་ཆིངས་ཡིག་བཞག་ཡ་གི་བདག་དབང་ཅིག་ཡོད་པའི་སྐབས་སུ་བོད་སྐད་ཅིག་གི་ཆབ་སྲིད་ཀྱི་གནས་བབ་དེ་གསལ་བོ་ཆགས་བསྡད་ཡོད་རེད་བ། ད་རྒྱ་གར་ཕྱོགས་ནས་ཡིན་པ་ཡིན་ན་ད་ད་ལྟ་ས་མཚམས་ཅིག་ས་མཚམས་དེ་ཨ་ནི་རྒྱ་བོད་གཉིས་ཀྱི་ས་མཚམས་དེ་ཡིན་པ་དེ་ཁ་གསལ་པོ་ཅིག་དེ་ད་ལོ་རྒྱུས་སྨྲ་ད་ང་རང་ཚོའི་དེ་ལོ་རྒྱུས་སྨྲ་བ་དང་ཆབ་སྲིད་པ་གི་བར་དེ་ཅིག་ཁྱད་པར་ཅིག་ད་ང་རང་ཚོས་ཅིག་གཟིགས་ཡ་ཡོད་རེད་དྲན་གྱི་འདུག་དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་ད་ཕྱིས་སུ་ད་ལྟ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཟུར་པ་ཡིན་པ་ན་རེད། ཨ་ནི་གཞུང་ཚབ་ཟུར་པ་དེ་ཚོ་གིས་ཁོ་རང་ཚོ་གིས་ད་ལྟ་ཉེ་ཆར་ད་ལོ་ཁ་ཤས་ཤིག་རིང་ནང་ལ་དེབ་མང་པོ་ཞེ་པོ་ཅིག་བཏོན་གནང་སོང་། ད་དཔེར་ན་ཆ་བཞག་པ་ཡིན་ན་ནི་རུ་པ་མ་རའོ་ཞུ་ཡ་ཡིན་པ་ན་རེད། ཤིབ་ཤང་ཀར་མེ་ནོན་ཡིན་པ་ན་རེད། ད་དེ་འདྲས་ཀྱི་མི་མང་པོ་ཅིག་གིས་ད་ལྟ་ཁོ་རང་ཚོས་དེ་འདྲས་ཅིག་བྲིས་ཡོང་དུས་སྐབས་སུ་ཡང་ཁོ་རང་ཚོས་གཞུང་འཛིན་པའི་སྐབས་སུ་གི་དེ་འདྲའི་བཀའ་མོལ་དེ་ཚོ་དང་ཡང་ད་ལྟ་ཡང་མཁས་པའི་གི་ད་དཔྱད་པ་ཅིག་བྱེད་དུས་སྐབས་སུ་དེ་འདྲས་ཀྱི་བསམ་ཚུལ་དེ་མཚམས་མཚམས་མ་མཐུན་པ་དེ་འདྲས་དེ་ཁ་གསལ་པོ་ཅིག་ཐོན་ཡོང་གི་འདུག་བསམ་གི་འདུག་ད་དེ་ང་རང་ཚོའི་བོད་པའི་གི་ད་ལོ་རྒྱུས་སྨྲ་བ་དེ་ཚོས་གི་ལྟ་ཡ་ཅིག་དེ་ག་འདྲས་ཞུ་བ་ཡིན་ན་ད་དེ་རྒྱ་བོད་ཀྱི་ ད་རྒྱ་བོད་ཀྱི་ད་ད་ལྟ་ཆིངས་ཡིག་ཅིག་ད་ང་ཚོ་རྒྱ་གར་གཞུང་དང་ཨ་ནི་བོད་ཀྱི་ཆིངས་ཡིག་ཅིག་ཆགས་དུས་སྐབས་སུ་ཨ་ནི་བོད་ཀྱི་ཆབ་སྲིད་ཀྱི་གནས་བབ་ཀྱི་ད་ང་ཚོའི་ཡིག་ཆ་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་གི་སྒང་ལ་ང་ཚོ་དཔྱད་པ་བྱེད་ཅིག་ཨ་ནི་འགྲེལ་བཤད་རྒྱག་ཡ་གི་ཨ་ནི་ལམ་ཁ་ཅིག་ཁ་གསལ་པོ་ཅིག་ཐོན་ཡོང་གི་འདུག་དྲན་གྱི་འདུག་བསྟན་འཛིན་དགྲ་འདུལ་ལགས། ད་ལྟ་དེ་ཉེ་ཆར་ཁྱེད་རང་ཚོ་ཅིག་སྤྱི་ཟླ་དང་པོའི་ཚེས་པ་27ན་བགྲོ་གླེང་ཚོགས་འདུ་ཚོགས་པའི་སྐབས་དེ་ཅིག་ད་ད་ལྟའི་ད་ཧིན་བོད་ས་མཚམས་ན་རྒྱ་དཀར་ནག་གཉིས་ཐུག་གི་ཡོད་པའི་འགལ་ཟླ་དང་། ཨ་ནི་ཅིག་སིམ་ལའི་ཨ་ནི་ཆིངས་ཡིག་སྐབས་ཀྱི་ཨ་ནི་མེག་མ་ཧོན་ས་ཐིག་དེའི་སྐོར་རྒྱ་གར་གཞུང་གི་ཅིག་སྐད་ཆ་བཤད་སྟངས་དང་ལངས་ཕྱོགས་འཛིན་སྟངས་དེ་ནང་འགལ་ཡིན་པ་དེའི་སྐོར་དེ་གླེང་སློང་བྱུང་སོང་བས། དེ་དམིགས་བསལ་ང་ཚོ་བགྲོ་གླེང་དེ་སྐབས་སུ་དེབ་ག་ཅིག་དབུ་འབྱེད་མཛད་སྒོ་དེ་སྐབས་སུ་དམིགས་བསལ་འདི་གས་བྱུང་ཡོད་མ་རེད་དེ། ཡིན་ཡང་ངེད་ཀྱིས་འདི་གོང་དུ་ཞུ་བ་ནང་བཞིན་ང་ཚོ་གི་ད་All India Support for APIFT ཞུ་གི་ར། ང་ཚོ་གྲོས་ཚོགས་བོད་པ་གྲོས་ཚོགས་ལ་རྒྱབ་སྐྱོར་བྱེད་མཁན་ཁོ་རང་གི་ད་convener གཙོ་བོ་དེ་ཌོག་ཊར་སུ་ཇིད་ཀུ་མར་རང་གི་recorded video དེ་ང་ཚོ་ལ་བཏང་བའི་སྐབས་སུ་འོ་འདི་རང་ལ་དམིགས་བསལ་ཁོ་རང་རང་གིས་ད་ག་རང་གསུངས་ཤག་ང་ཚོ་གི་དམིགས་བསལ་རྒྱ་གར་གཞུང་ད་ལྟའི་ཆ་ལ་ཡོད་པའི་རྒྱ་གར་གཞུང་གི་རང་གིས་གསུངས་པ་ནང་བཞིན་1914 ཕྱི་ལོ་1914གི་ཤིམ་ལ་ཆིངས་ཡིག་འདི་སྐོར་ཉམས་ཞིབ་ཡག་པོ་ཅིག་བྱེད། འདི་སྐོར་དཔེ་གནད་འགག་ཅིག་ཐུག་འདུག་ལབ་ནས་ཞུས་ཤག་ཁོང་གིས། དེ་ནས་བསྟན་འཛིན་ཟླ་ཟེར་ལགས། ད་འདི་སྙན་ཐོ་འདིའི་ནང་གི་དོན་དག་གལ་ཆེན་པོ་གཞན་པ་ཅིག་ག་རེ་འཁོད་འདུག་ཟེར་བ་ཡིན་ན། ད་བོད་ལ་སུས་དབང་བསྒྱུར་བྱས་པ་ཡིན་ན་ཨ་ནི་དེ་ཧི་མ་ལ་ཡའི་ལྗོངས་ཡོངས་རྫོགས་ཨ་ནི་དེ་གི་དཔེ་དེ་ད་དབང་བསྒྱུར་བྱེད་ཐུབ་ཡག་གི་ཤུགས་རྐྱེན་དེ་ཐེབས་ཐུབ་ཀྱི་རེད་ཟེར་དེ་འདྲ་འདྲ་ཅིག་འཁོད་འདུག་ད་དེ་ག་རེ་ཟེར་གྱི་ཡོད་རེད་དེ། ལོ། ད་དེ་དེ་འདྲའི་ཆགས་བསྡད་ཀྱི་འདུག་ད་ང་རང་ཚོའི་དེ་ཕྱིའི་གི་མི་གིས་ང་རང་ཚོའི་དེ་ཧི་མ་ལ་ཡ་དང་བོད་ཀྱི་ལོ་རྒྱུས་བྲིས་ཡོང་དུས་སྐབས་སུ་ཁོ་རང་ཚོའི་འགྲེལ་བརྗོད་ག་རེ་སྐྱོན་གྱི་ཡོད་ཞུས་པ་ཡིན་ན། བོད་དེ་རྦད་ཁོ་རང་ད་མཐོ་སྒང་ཅིག་བྱས། ཨ་ནི་ཕྱི་གི་འབྲེལ་བ་མེད་པ་བྱས། ཨ་ནི་རྦད་ཁོ་རང་ལོགས་ཀ་ཞིག་ཡིན་པ་ཅིག་དེ་འདྲས་ཀྱི་འགྲེལ་བཤད་སྐྱོན་ཡ་གི་ད་ལོ་རབས་མང་པོ་ནས་ང་རང་ཚོ་བོད་ཀྱི་ལོ་རྒྱུས་ཡིན་ན་རེད། འགྲེལ་བཤད་རྒྱབ་སྟངས་དེ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད་བ། ཡིན་ནའི་དངོས་སུ་ལོ་རྒྱུས་རང་ལྟ་དུས་སྐབས་སུ་ང་ཚོ་ཧི་མ་ལ་ཡ་ལ་དེ་གི་རི་རྒྱུད་དེ་ནས་མི་གི་འབྲེལ་བ་ཡིན་པ་ན་རེད། ཚོང་གི་འབྲེལ་བ་ཡིན་པ་ན་རེད། ཨ་ནི་ཁོ་རང་དེ་ད་སྤྱི་ཚོགས་དང་སྤྱི་ཚོགས་ཀྱི་འབྲེལ་བ་ཡིན་པ་ན་རེད། དགོན་སྡེ་ཁག་གི་འབྲེལ་བ་ཡིན་པ་ན། ཆོས་བརྒྱུད་ཁག་གི་འབྲེལ་བ་ཡིན་ན། འབྲེལ་བ་མང་པོ་ཞིག་ཆགས་བསྡད་ཡོད་རེད་བ། ད་དེ་འདྲས་ཀྱི་འབྲེལ་བ་དེ་ཚོ་ཅིག་ཐོན་ཡོང་དུས་སྐབས་སུ་ང་རང་ཚོ་གི་ད་ང་རང་ཚོ་བོད་པའི་གི་ད་གསན་གཟིགས་གནང་མཁན་དེ་ཚོ་ད་གསལ་པོ་མཁྱེན་བསྡད་ཀྱི་རེད། ང་ཚོ་བལ་ཡུལ་ནས་བྱས་གཟིགས་པ་ཡིན་པ་ན་རེད། བལ་ཡུལ་ལ་དྭགས། ཨ་ནི་ད་ལྟ་རྒྱ་གར་གྱི་མངའ་སྡེ་ཨུ་ཏར་ཁཱན་ཡིན་པ་ན་རེད། ཧི་མ་ཅལ་ཡིན་པ་ན་རེད། ཨ་ནི་ད་ལྟ་འབྲས་ལྗོངས་ཡིན་པ་ན་རེད། ཨ་ནི་ད་ལྟ་རྟ་དབང་ཡིན་པ་ན་རེད། ད་དེ་ནས་ཕར་འབྲུག་དང་དེ་ཚོའི་བར་ལ་ང་ཚོ་བོད་དང་འབྲེལ་བ་དེ་སྔོན་མ་ནས་ལོ་རྒྱུས་ཀྱི་འབྲེལ་བ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་འབྲེལ་བ་དེ་ད་ལྟའི་ཆ་ལ་ད་ལྟ་བོད་དེ་ད་ལྟ་བཙན་འཛུལ་བྱས་རྒྱ་ནག་གཞུང་གིས་རྒྱ་ནག་གཞུང་སླེབས་བྱས་ཁོ་རང་ཚོ་གིས་ད་དངུལ་འགྲོ་སོང་བཏང་གི་ཡོད་པ་ན་རེད། མི་གི་འགྲོ་སོང་བཏང་གི་ད་ག་རེ་བྱས་པ་ཡིན་པ་ན་ཁོ་རང་ཚོ་གི་གནོན་ཤུགས་དེ་ཆེ་རུ་འགྲོ་གི་ཡོད་པ་དེ་ད་ད་ལྟ་སྙན་ཐོ་མང་པོ་ནང་གསལ་པོ་གཟིགས་བསྡད་ཡོད་རེད་བ། དཔེར་ན་ཆ་བཞག་ན་བལ་ཡུལ་ནང་ཡིན་པ་ན་རེད། ད་ས་ཆ་དཔེར་ན་ཤྲི་ལང་ཀ་ཡིན་པ་ན་རེད། ད་དེ་འདྲའི་ས་ཆ་མང་པོ་ཅིག་ལ་རྒྱ་ནག་གིས་དེ་འདྲའི་ཐེ་བྱུས་བྱེད་ཡ་གི་ད་ད་ལྟ་འབར་མ་ཡིན་པ་ན་རེད། ད་དེ་ཚོའི་ནང་ལོགས་ལ་ད་འབར་མ་ཡིན་པ་ན་མཱ་ཡན་མར་ཡིན་པ་ན་རེད། ཁོང་ཚོའི་ནང་ལོགས་ལ་གནོན་ཤུགས་སྤྲད་ཡ་གི་དེ་འདྲའི་འཆར་གཞི་མང་པོ་ཞིག་བཏིང་ཡོང་དུས་སྐབས་སུ་ཨ་ནི་བོད་ཀྱི་གནད་དོན་དེ་ཚོ་སྔོན་མའི་གི་ལོ་རྒྱུས་ཀྱི་འབྲེལ་བ་དེ་ཚོ་གང་ཚང་ས་མཚམས་དེ་སླེབས་བྱས་འབྲེལ་བ་ཆད་པ་དེ་འདྲ་ཡོང་གི་ཡོད་རེད་བས། ཨ་ནི་དེ་གི་ལྡོག་སྟེ་ཨ་ནི་རྒྱ་ནག་སླེབས་བྱས་རྒྱ་ནག་གཞུང་གིས་བོད་སྲིད་དབང་དེ་འཛིན་བྱས་བྱས་ཨ་ནི་ད་ལྟའི་གི་རྒྱལ་ཁབ་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ནས་གནོན་ཤུགས་ཆེ་རུ་འགྲོ་དུས་སྐབས་སུ་ཨ་ནི་ད་ལྟ་བོད་ཀྱི་སྔོན་མ་གི་ལོ་རྒྱུས་དེ་ཚོ་དེ་ད་འདི་གི་གནད་འགག་དེ་ཚོ་ད་ལྟའི་ད་རྒྱ་གར་གྱི་ད་ང་སྲིད་དབང་རྒྱ་གར་གྱི་མཁས་དབང་དེ་ཚོ་ཁག་མཚམས་མཚམས་དེ་ཚོ་འབྲེལ་བ་ཡོང་དུས་སྐབས་སུ་དེ་ཚོ་ལ་ང་ཚོ་དོ་སྣང་བྱེད་ཡ་གལ་ཆེན་པོ་རེད་ཤག་དེ་ཚོའི་གི་འབྲེལ་བ་དེ་སྔོན་མ་ག་འདྲས་རེད་ཤག་ད་ལྟའི་བར་འགྱུར་བ་ག་འདྲས་ཐེབས་ཤག་དེ་ཚོའི་སྒང་ལ་ཐུགས་སྣང་དེ་ཚོ་ངས་འདུག་ལྟ་བསྡད་པའི་ཐུགས་སྣང་དེ་ཚོ་ཆེ་རུ་བྱས། ཉམས་ཞིབ་པ་དེ་འདྲས་མང་རུ་འགྲོ་གི་འདུག་ཞེས་བྱས་ད་ང་རང་དོ་སྣང་དེ་འདྲས་འགྲོ་བྱུང་སོང་། དེ་ནས་ད་བསྟན་འཛིན་དགྲ་འདུལ་ལགས། ད་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་འཚེ་མེད་ཞི་བའི་བསྟི་གནས་ཁང་གི་ཉམས་ཞིབ་པ་གཅིག་པོ་ཙམ་མ་རེད། དེའི་སྔོན་ན་ཁྱེད་རང་གི་ད་ཅིག་Hindustan Times ཧིན་དུ་སི་ཐན་དུས་བབ་ཚགས་པར་བྱས། དེ་ནས་The Print ཟེར་ཡ་དེ་འདྲ་བས་ད་ཁྱེད་རང་གི་གསར་འགོད་པ་བྱས་ནས་ཁྱེད་རང་རྩོམ་འདྲ་དེ་འདྲ་མང་པོ་བྲིས་ཡོད་རེད། ད་ག་ནང་བཞིན་གྱི་ཁྱེད་རང་གི་རྩོམ་འདྲ་དེ་ཚོ་ཚང་མ་ཅིག་Taipei Times ཐའེ་པེ་དུས་བབ་ཚགས་པར་དེ་འདྲ་ནང་ཐོན་ཡོད་རེད། ད་ཁྱེད་རང་གི་རྒྱ་གར་གྱི་ཅིག་གསར་འགྱུར་ནང་རྩོམ་འདྲ་དེ་འདྲ་ཅིག་བྲིས་ཡོང་དུས། ཅིག་2020ཐམ་པའི་ལོ་ད་གལ་ཝན་ལུང་གཤོང་གི་འཁྲུག་རྩོད་ལངས་པ་དེའི་སྔོན་དང་དེའི་རྗེས་ནས་ཅིག་རྒྱ་གར་མི་མང་དང་ཡིན་ན་རེད། རྒྱ་གར་གྱི་ཤེས་ཡོན་ཅན་དེ་ཚོས་ཅིག་བོད་དོན་ན་དོ་སྣང་བྱེད་སྟངས་དེ་ཁྱད་པར་ག་རེ་ཕྱིན་སོང་། དེའི་སྔོན་དང་ད་ལྟ་མ་འདྲ་བ་ག་རེ་བྱུང་སོང་། སྤྱིར་ བཏང་གི་རེད། ད་གལ་ཝན་ཝེ་ལི་གི་ཨིན་སི་ཌེན་ཊི་གནས་ཚུལ་འདི་ཆགས་ནས་བཟུང་རྒྱ་གར་ལ་དམིགས་བསལ་གྱི་ཁོང་ཚོ་གིས་ད་བོད་ལ་བོད་པ་དང་བོད་སྐོར་ལ་དོ་སྣང་བྱེད་ཤུགས་ཆེ་རུ་འགྲོ་ཡོད་རེད། ཡིན་ཡང་སྔོན་ནས་བྱེད་དགོས་མ་རེད་ལབ་ན་ང་ཚོ་གིས་ནོར་གྱི་རེད་བསམ་གི། ག་ཅི་ཡིན་ཟེར་ན་སྔོན་ནས་ཁོང་ཚོས་བྱེད་བསྡད་ཡོད་རེད་ཡ། ཡིན་ཡང་དེ་ཆགས་ཚར་ནས་གལ་ཝན་འདི་གནས་ཚུལ་འདི་གལ་ཝན་གཅིག་པུ་མ་རེད། འདི་མཇུག་ལ་ཁ་ཆེ་རེད། ཏོག་དབྱིབས་ནད་ཡམས་འདི་ཕེབས་རེད། ཨ་ནི་གནས་ཚུལ་མང་པོ་རབ་དང་རིམ་པ་མང་པོ་བྱུང་ར། ཨ་ནི་ཉེ་ཆར་འགྲོ་བྱུང་བ་ན་ང་ཚོ་རྟ་དབང་ལ་ཡི་གལ་ཝན་གྱི་གནས་ཚུལ་དང་འདྲ་ཞིང་ཅིག་བྱུང་རེད། ཡིན་ཡང་ད་ང་ལ་འགྲོ་ཆ་བཞག་ན་ངའི་སེམས་ཁྲལ་ཆེ་ཤོས་དེ་ག་རེ་ཞུ་ན་འདི་ཚོ་གང་ཚང་ང་ཚོ་གི་ཧ་གོ་རྒྱུ་དང་ཨིན་ཇིའི་ཐོག་ཞུ་ན་reported incident རོ། ད་ཨེ་འདྲ་མ་ལབ་རྒྱུ་ག་ཚོད་ཡོད་རེད། དྲི་བ་འོ་འདི་ཚོ་ངའི་གནད་འགག་རེད་བསམ་གྱི་འདུག་ཡ། ཡིན་ཡང་རྡོ་རྗེ་ཚེ་བརྟན་ལགས་རང་གིས་ཞུ་བ་ནང་བཞིན་རེད། གལ་ཝན་ཝེ་ལི་འདི་བྱུང་ནས་རྒྱ་གར་གྱིས་ད་དཔེར་ན་50%བྱེད་ཀྱི་ཡོད་ན་སྔོན་མ་ཤུགས་རྒྱག་ཡོད་ན་ད་ཨ་ད་70%འདྲ་བོ་ཞིག་ཆགས་རྒྱུ་འདི་ད་གསལ་བོ་རེད་ཤག་ཞུ་ཡ་ཡིན། དེ་ནི་བསྟན་འཛིན་ཟླ་གསལ་ལགས། ད་ཁྱེད་རང་གི་ཉམས་ཞིབ་པ་བོད་ཀྱི་སྲིད་བྱུས་ཁང་གི་ཉམས་ཞིབ་ཁང་གཅིག་གི་ངོས་ནས་བལྟས་པ་ཡིན་ན་གཅིག་གལ་ཝན་ལུང་གཤོང་དང་དེ་ནི་2020ཐམ་པའི་འཐབ་འཁྲུག་དེ་དང་ཨ་ནི་ལྷག་པར་དུ་ད་དམག་སྒར་22པའི་བོད་པའི་དམག་གི་རྒྱ་གར་མཐའ་མཚམས་སྲུང་སྐྱོབ་དེ་བ་བྱས་ནས་རྒྱ་གར་མི་མང་གི་ནང་ཅིག་ད་བོད་དོན་འདྲ་འདི་ཅིག་དོ་སྣང་ཡོང་ཡ་དེ་ཁྱབ་བསྒྲགས་འགྲོ་ཡ་དེ་ཤུགས་ཆེ་རུ་ཅིག་ཕྱིན་མ་སོང་ངས། ལགས་འོ། ད་དེ་སྤྱི་བཏང་ད་ང་ཚོའི་སྤྱི་ཚོགས་དྲ་རྒྱའི་ཉམས་ཞིབ་བྱེད་དུས་སྐབས་སུ་དེ་ཚོ་ཚོད་དཔག་ཐེབས་ཡ་དེ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། ད་རྒྱ་གར་ལབ་དུས་རྒྱ་གར་མི་དཔེ་རྒྱ་ཆེན་པོ་བྱས། དེ་འདྲའི་སྒང་ལ་ད་ང་ཚོའི་སྤྱི་ཚོགས་དྲ་རྒྱ་ནས་ང་ཚོས་ག་ཚོད་སྙོབ་ཀྱི་ཡོད་མེད་དེ་ཚོ་གང་ཚ་ང་ཚོ་ཚོད་དཔག་བྱེད་ཡ་ཁག་པོ་རེད་དྲན་གྱི་འདུག་དེ་ཡིན་ན་ཡང་ད་ང་རང་གིས་འདུག་མཐོང་ཐོས་བྱེད་དུས་སྐབས་སུ་ད་ད་ལྟའི་བར་ལ་གནས་ཚུལ་ང་ཚོའི་གི་དེ་དམག་སྒར་དེ་ཚོ་དེ་ད་ག་རེ་ཡིན་པས་ནས་ང་ཚོ་ད་ཕྱིར་བསྒྲགས་ཞེ་དྲག་མ་བྱེད་ཡས་ཀྱི་གནས་ཚུལ་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་ད་དེ་གཞུང་འཛིན་པ་རང་གི་ད་མི་སྣ་སྐད་གྲགས་ཆེ་ཞིག་ཁོ་རང་ཚོ་ཕར་ལ་དྭགས་ལ་འགྲོ་བྱས་བྱས་དེ་ཚོའི་གི་ཨ་ནི་པར་རྒྱག་ཡས་ཀྱི་ཆོག་མཆན་སྤྲད་དེ་འདྲའི་ཅིག་བྱེད་དུས་སྐབས་སུ་ཁོ་ཡང་ཅིག་ཁ་ཕྱོགས་ཏིས་ཅིག་གསར་བ་འདྲ་བོ་ཅིག་ཆགས་བསྡད་པ་དེ་མངོན་གསལ་དོད་པོ་རེད་ཤག་ད་དེ་ད་རྒྱ་གར་ནང་ལོགས་ནས་དོ་སྣང་ག་ཚོད་བྱུང་ཡོད་མེད་ད་དེ་སྤྱི་བཏང་ང་རང་ཚོ་སྤྱི་ཚོགས་དྲ་རྒྱ་འདུག་ལྟ་བསྡད་པ་ཡིན་མིན་ན་འདུག་ཚོད་དཔག་བྱས་པ་ཡིན་མིན་ན་ཕལ་ཆེར་དོ་སྣང་ཕལ་ཆེར་ད་ད་ལྟ་འདི་གནད་དོན་ད་ལྟ་འདི་ད་ལྟ་གནད་དོན་འདི་བྱུང་བྱས་དོ་སྣང་ཆེ་རུ་འགྲོ་བ་འདྲ་བོ་ཅིག་ད་ཚོད་དཔག་བྱས་པ་ཡིན་ན་མ་འགྲིག་པ་མི་འདུག་དྲན་གྱི་འདུག་ལགས་སོ། ད་སྐར་མ་ཕྱེད་ཀ་ཡོད། བསྟན་འཛིན་དགྲ་འདུལ་ལགས། ད་ད་དུང་ཡིན་ན་རྒྱ་དཀར་ནག་གི་ས་མཚམས་ཀྱི་དཔེ་ད་འཁྲུག་རྩོད་འདི་ད་འཇམ་ཡང་མི་འདུག་ད་ཁྱེད་རང་གི་ཅིག་བལྟས་ན་མ་འོངས་པ་ཅིག་བོད་དོན་ཐག་མ་ཆོད་ན་འབྲེལ་བ་འདི་ག་འདྲ་འདྲ་ཅན་འགྱུར་ས་རེད། སྐར་མ་ཕྱེད་ཀ། ག་འདྲས་འགྱུར་གི་ལབ་ན་ང་ཚོ་བོད་པ་ལ་ཧ་ད་ལ་ངས་ཞུ་བ་ཡིན་ན་ང་ཚོ་མེ་འདི་འདུག་ཡོད། ང་ཚོ་ལ་ད་དཀའ་ངལ་འདི་སེལ་ཡ་གི་ད་འདི་ན་ཧ་ད་སྐབས་སུ་བབས་ཡོད་ནི་ང་ཚོ་ལ་ད་དབུ་ཁྲིད་གཞན་དང་མི་འདྲ་བ་ཅིག་ཡོད་རེད་ཡོད་ནི། དེ་སྐབས་སུ་ང་ཚོ་ཚང་མ་བོད་པ་ཚང་མ་གི་མཉམ་རུབ་བྱས་ནས་ནི་ལས་ཀ་ག་འདྲས་ཅིག་ཡིན་ན་ཡང་ད་དེ་ཚང་མ་ང་ཚོ་མཉམ་དུ་བྱས་ནས་ནི། དཀའ་ངལ་འདི་ད་ཆུང་ཆུང་རེད་བསམ་གྱི་འདུག་ཡ། ཕྱོགས་གཅིག་ནས་བསམ་བློ་བཏང་བའི་སྐབས་སུ་ང་ཚོ་གིས་སེལ་ཐུབ་རེད་བསམ་གྱི་འདུག་ཡིན་ཡང་ག་རེ་བྱེད་དགོས་ལབ་ན་ང་ཚོ་བོད་པ་འདི་ཚོ་ད་ཉལ་ཁྲི་ནས་མ་སོང་ན་ཉལ་ཁྲིའི་ཕྱི་ལོགས་ནས་ལངས་ནས་ད་གོམ་པ་སྤོས་དགོས་ར། ལགས་སོ། ཉལ་ཁྲི་ནང་བསྡད་ནས་བསམ་བློ་བཏང་བསྡད་ན་ཆོ་ཡོད་མ་རེད་བསམ་གྱི་འདུག་ལགས་སོ། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་གསལ་ལགས་དང་འཚེ་མེད་ཞི་བའི་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་དགྲ་འདུལ་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་ཡང་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ད་ག་ནང་བཞིན་རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་ནས་གནང་བར་བཀའ་དྲིན་ཆེ། ལས་རིམ་རྗེས་མ་མཇལ་ཡོང་།